བཞི་པ། བདུན་པ་རྒྱུ་ལ་རང་སོར་བཞག་ཟེར་དེ་ཅིག་ཞུས། བདུན་པ་རྒྱུ་ལ་རང་སོར་བཞག་ཟེར་དུས་ཙམ་པ། ནང་བསམ་བློའི་ཐོག་ནས་བློ་སྦྱོང་ཉམས་ལེན་བྱེད་ཡས་ཀྱི་དོན་གཉེར་གྱི་འདུན་པ་དེ། ཨ་ནི་གཅིག་གིས་ཡར་རྒྱས་གཏང་དགོས་རེད། སྔར་མེད་པ་དེ་ཡོད་པ་བཟོས། དེ་གི་དེ་བྱས། ཡིན་ནའི་ཕྱི་ལོགས་ལ་ཡང་རྣམ་འགྱུར་སྟོན་སྟངས་དང་དེ་ཚོ་བྲལ་ཏེ། ཨ་ནི་རྣམ་འགྱུར་སྟོན་སྟངས་ཡིན་ན་ཡང་འདྲ། བྱེད་སྟངས་དེ་ཚོ་བྲལ་ཏེ། ཨ་ནི་རང་འཇགས་ག་རེ་ཡོད་པ་དེ་བཞག་འོ་ཡོད་མདོག་མདོག་འདྲ་དེ་འདྲས་དང་ཅི་ཅི་ཡིན་མདོག་མདོག་འདྲ་བྱེད་དགོས་མ་རེད་ཟེར། ད་དེ་རེད། ད་འདི་གི་ཚིག་རྒྱས་པ་དེ་འོག་ལ། ཅེས་པ། བློ་སྦྱོང་སྐབས་རང་གི་བསམ་པ་རང་གཅེས་འཛིན་གྱི་འདུན་པ་དེ་གཞན་གཅེས་འཛིན་དུ་བསྒྱུར་ལ། འདུན་པ་བསྒྱུར་ཟེར་ནས་གཙོ་བོ་དེ་རང་གཅེས་འཛིན་གྱི་འདུན་པ་དེ་གཞན་གཅེས་འཛིན་གྱི་འདུན་པ་ལ་བསྒྱུར་ཟེར་དུས་བསམ་བློ་འགྱུར་བ་བཏང་སོང་བ། བསྒྱུར་ལ། ཕྱི་ཡི་རྣམ་པའམ་སྤྱོད་ལམ་དེ། གྲོགས་ཆོས་མཐུན་རྣམས་དང་འདྲ་བར་རང་སོར་བཞག་དཔེར་ན་དགེ་བསྙེན་གྱི་ཆོས་གྲོགས་ཡིན་ན་སོ་སོ་དགེ་བསྙེན་གྱི་རྣམ་འགྱུར་ག་རེ་ཡིན་ནའི་དུག་ལོག་གོན་སྟངས་བྱེད་སྟངས་ད་ག་རང་བསྡད། དགེ་སློང་ཡིན་ན་དགེ་སློང་རབ་བྱུང་ཚོ་གི་དུག་ལོག་གོན་སྟངས་ག་རེ་ཡོད་ནའི་ད་ག་རང་བསྡད། གྲོགས་ཆོས་མཐུན་རྣམས་དང་འདྲ་བར་རང་སོར་བཞག་ཅིང་བྱས། ད་ནང་བསམ་བློ་གི་ཐོག་ནས་ཆོས་འགྱུར་བ་བཏང་ནས། དཔེར་ན་ང་མདོ་གི་ཆོས་ལས་ལྷག་ག་སྔགས་ཀྱི་ཆོས་བྱེད་ཀྱི་ཡོད་ལབ་དུས། དུག་ལོག་འདི་ཡང་གྲྭ་ཆས་དང་དེ་ཚོ་སྤྲས་ཏེ་ཚང་མ་ཕར་བཞག་ནས་སྔགས་པའི་ཆ་ལུགས་ཞེ་པོ་འདི་འདྲ་བའི་རྩིག་པ་འདི་འདྲ་གོན་དེ་འདྲ་བྱེད་དགོས་མ་རེད། འོ་དེ་གསུང་གི་ཡོད་རེད། རང་སོར་བཞག་ཅིང་། མཛེས་ཆོས་དང་ཚུལ་འཆོས་ཀྱི་བཅོས་མ་མི་བྱེད་པར། ཉམས་ལེན་ཐམས་ཅད་མངོན་ཚན་ཆུང་ལ་ས་ཆོད་ཆེ་བའི་སྒོ་ནས་གཞན་གྱིས་མ་ཚོར་བར་རང་རྒྱུད་འབྱོངས་པ་ཞིག་བྱའོ། ཕྱི་ལོགས་རྣམ་འགྱུར་དེ་ཞེ་པོ་ཅིག་འདྲ་མི་འདྲ་སྟོན་བསྡད་ན་མི་ཚོ་གིས་ཨོ་ཁོ་སྔགས་ཉམས་ལེན་བྱེད་མཁན་རེད་འདུག་ད་ཟེར་ཡ་འདྲ་པོ་དེ་འདྲ་ཧ་གོ་འགྲོ་གི་རེད་བ། བྱས་ཙང་འདི་འདྲ་བྱེད་དགོས་མ་རེད། སེམས་ཀྱི་ནང་ནས་རྟོགས་པའི་གནས་ཚད་ཉམས་ལེན་དེ་ཚོ་ག་ཚོད་ཡང་ཚད་མཐོ་བཏང་ཡ་ཡོད་ན་བཏང་། ཕྱི་ལོགས་རྣམ་འགྱུར་དེ་ལ་ཡོད་མདོག་མདོག་དེ་འདྲའི་ཉམས་ལེན་བྱེད་ཀྱི་ཡོད་པའི་རྣམ་པ་སྟོན་དགོས་ཡ་གང་ཡོད་མ་རེད་གསུངས། ལྔ་པ། ཡན་ལག་ཉམས་པ་བརྗོད་མི་བྱ། བརྗོད་མི་བྱ་ཞེས་པ། གཞན་ལ་ལུས་ཀྱི་སྐྱོན། འདི་ཡག་པོ་ཞེ་པོ་ཡོད་རེད་ད། ཡན་ལག་ཉམས་པ་བརྗོད་མི་བྱ་ཟེར་ཡ་དེ་ག་རེ་རེད་ཟེར་ན། གཞན་ལ་ལུས་ཀྱི་སྐྱོན། ཞར་བ་ལ་སོགས་པ་དེ་མིག་ཞར་ཤག་ཟེར་ཡ་འདྲ་པོ་དང་། རྐང་པ་ཞར་བ་རེད་ཤག་ཟེར་ཡ་འདྲ་པོ་དང་། སྐྱོན་ཞར་བ་ལ་སོགས་པ་དང་། ཆོས་ཀྱི་སྐྱོན་ཚུལ་ཁྲིམས་འཆལ་བ་སོགས་ཡན་ལག་ཉམས་པ་བརྗོད་པར་མི་བྱ་བ་སྟེ། དཔེར་ན་གྲྭ་པ་ལོག་ཡོད་ན་ཡང་ཁོ་གྲྭ་ལོག་རེད། ཁོ་གཅིག་གི་བཙུན་ལོག་རེད་ཟེར་དེ་འདྲས་ལབ་རྒྱུ་ཡོད་མ་རེད་ལབ་པ་རེད། གང་ལྟར། ཡན་ལག་རིགས་གཉིས་འདུག་བ། ཡན་ལག་ཉམས་པ་བརྗོད་པར་མི་བྱ་བ་སྟེ། མདོ་ལྷག་བསམ་བསྐུལ་བ་ལས། བྱམས་པ། བྱང་ཆུབ་སེམས་དཔའི་ཐེག་པ་བས་གང་ཟག་ཆོས་བཞི་དང་ལྡན་ན། ཕྱི་མ་500ཐ་མ་ལ་དམ་པའི་ཆོས་རྣམ་པར་འཇིག་པའི་ཚེ་ན་མ་ནད་ཅིང་མ་སྨྲས་ལ་བདེ་བར་ཡོངས་སུ་ཐར་བར་འགྱུར་རོ། བཞི་གང་ཞེ་ན། བདག་གི་འཁྲུལ་པ་ལ་སོ་སོར་རྟོག་པ་དང་། བྱང་ཆུབ་སེམས་དཔའི་ཐེག་པ་བས་གང་ཟག་གཞན་གྱི་ཉེས་པ་མི་གླེང་བ་དང་། མཛའ་བཤེས་ཀྱི་ཁྱིམ་དང་སློང་མོ་སྟེར་བའི་ཁྱིམ་ལ་མི་ལྟ་བ་དང་། ཡིད་དུ་མི་འོང་བའི་ཚིག་སྤོང་བ་སྟེ་ཞེས་གསུངས་སོ། ད་དེ་ནས་དྲུག་པ། གཞན་ཕྱོགས་གང་ཡང་མི་བསམ་མོ་གསུངས། ད་འདི་ཡག་པོ་ཞེ་པོ་ཅིག་རེད། གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་ཏེ། རང་ལས་གཞན་པའི་སེམས་ཅན་གྱི་སྐོར་ལ་བསམ་བློ་ཁྱོན་ནས་མ་བཏང་ཟེར་འདི་ཟེར་གྱི་ཡོད་མ་རེད་ད། དེ་མ་གིར་གསུངས་ཡོད་དེ། གཞན་ཕྱོགས་གང་ཡང་མི་བསམ་མོ་ཞེས་པ། གཞན་ལ་སྐྱོན་མཐོང་ན་རང་རྒྱུད་མ་དག་པ་ཡིན་བསམ་སྟེ། གཞན་ལ་སྐྱོན་གྱི་ཕྱོགས་ནས་བསམ་པ་དང་སྨྲ་བ་སྤང་བའི་དམ་ཚིག་ཡིན། འདི་ལབ་ཀྱི་ཡོད་རེད། གཞན་ཕྱོགས་གང་ཡང་མ་བསམ་ཟེར་གཞན་གྱི་དོན་དག་ལ་ཇུས་གཏོགས་མ་བྱེད་ལ། གཞན་གྱི་སྐྱོན་དེ་ལ་ཨ་ནི་ལྟ་ཡ་ལ་སོགས་པ་དེ་འདྲས་མ་བྱེད་འདི་ལ་རེད། གཞན་གྱི་སྐྱོན་ལྟ་ཡ་མ་བྱེད་ལབ་ཡ་འདི་ལ་ཡང་གཉིས་རེད་བ། ཉོན་མོངས་ཀྱི་རང་ཉིད་ཆགས་སྡང་གི་གཞན་དབང་ལ་སོང་ནས་སྐྱོན་མ་ལྟ། གལ་ཏེ་གཞན་ལ་ཡང་ཨ་ནི་གཅིག་གིས་བྱམས་པ་དང་སྙིང་རྗེ་གི་ཐོག་ནས་ཕན་ས་རེད། བསླབ་བྱ་རྒྱག་དགོས་ས་རེད། ཁོ་ལ་སྐྱོན་འདི་འདུག་ལབ་ན་ཡང་དེ་ལབ་ན་འགྲིག་གི་རེད། དཔེར་ན་ཕ་མས་ཀྱི་བུ་ཕྲུག་ལ་ལབ་པ་དང་དགེ་རྒན་གྱིས་དགེ་ཕྲུག་ལ་ལབ་པ་ནང་བཞིན་རེད། བྱས་ནས་ད་དབྱེ་བ་ཕྱེ། ད་འདི་འོག་འདི་དེ་ཟེར་ཡ། གཞན་གྱི་སྐྱོན་གྱི་ཕྱོགས་ནས་བསམ་པ་དང་སྨྲ་བ་སྤང་བའི་དམ་ཚིག་ཡིན། འདི་གནད་ཆེ་བས་འདིར་ཅུང་ཟད་གསལ་བར་བཤད་ན། ད་གཞན་ཕྱོགས་ལ་སྐྱོན་བརྗོད་བྱེད་ཡས་འདི་གི་སྐྱོན་དང་པོ་དེ་ག་འདྲ་རེད་ཟེར་ན། བླ་མ་རིན་པོ་ཆེ་ཡིས། རང་དོན་དུ་དོན་ཉུང་བྱ་ཉུང་། གཞན་དོན་དུ་དོན་མང་བྱ་མང་གསུངས་པ་ལྟར། ད་སྤྱིར་ན་ཟེར་སྤྱིར་བཏང་སྐད་ཆ་བཤད་སྟངས་བྱེ་བྲག་ཅིག་གཉིས། སྤྱིར་ན། གཞན་ལ་ཕན་པའི་དོན་དང་འབྲེལ་ན་ཟེར་ལབ་འདུག་བ། གཞན་ལ་ཡ་བྱམས་བརྩེ་གི་ཐོག་ནས་ཕན་ཐོགས་ཡོད། ངས་འདི་ལབ་ན། ངས་ཁོ་ལ་སྐྱོན་བརྗོད་འདི་བྱས་ན་ཏན་ཏན་ཕན་གྱི་རེད་བསམ་པའི་བསམ་པ་རྣམ་དག་ཅིག་ཡོད་ན། སྤྱིར་ན་གཞན་ལ་ཕན་པའི་དོན་དང་འབྲེལ་ན། གནས་ཚུལ་ཐ་དད་ཟེར་དུས་ལབ་ན་ཡང་འགྲིག་གི་རེད། གཞན་ལ་སྐྱོན་བརྗོད་བྱས་ན་ཡང་འགྲིག་གི་རེད། སོ་སོ་ལ་ཀུན་སློང་བསམ་པ་བཟང་པོ་དེ་འདྲ་མེད་པ་ལ། དེ་མ་ཡིན་པར། རང་ཉིད་ཉོན་མོངས་ཀྱི་གཞན་དབང་དུ་སོང་ནས། ཆགས་སྡང་གི་དབང་དུ་སོང་ནས། གཞན་གྱི་སྐྱོན་བསམ་པ་དང་གཞན་གྱི་སྐྱོན་བརྗོད་པ་དེ་མི་རིགས་པས། ཉམས་ལེན་པས་རྒྱུན་ལྡན་དུ་མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་སྡོད་དུས་སེམས་ལ་བརྟག་ཅེས་པ་ལྟར། དུས་རྒྱུན་ནས་གཞན་ཕན་དང་མ་འབྲེལ་བའི་བསམ་རྒྱུ་མང་པོ་དང་སྨྲ་བ་མང་པོ་མི་བྱ་བ་གལ་ཆེ། རྒྱུ་མཚན་ག་རེ། དེ་ཡིས་བསམ་པ་ངན་པ་ལ་གོམས་པའི་བག་ཆགས་མང་པོ་མི་འཇོག་པ་དང་། ང་རྒྱལ་མི་འོང་བ་དང་དུས་ཚོད་འཕྲོ་བརླག་མི་འགྲོ་བར་ཕན་ཐོགས་ཡོད། ཨང་ཀི་གཅིག་བྲིས། བྱས་ཙང་ཀ་གཞན་གྱིས་གཞན་ལ་ཡང་སྐྱོན་བརྗོད་མ་བྱས་ན་ཕན་ཐོགས་འདི་ཡོད་རེད། སྐྱོན་བརྗོད་བྱས་ན་སྐྱོན་འདི་ཡོད་རེད། དང་པོ་གཅིག་བཤད་སོང་ང་། ད་གཞན་ཕྱོགས་གང་ཡང་མི་བསམ་ཟེར་ཏེ་གཞན་ཕྱོགས་ལ་སྐྱོན་བརྗོད་ན་སྐྱོན་གཉིས་པ། དེ་ཡི་ཐོག་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་པ་ལ་དེ་བས་དྲན་ཤེས་བསྟེན་ཏེ་སྤང་དགོས། རྒྱུ་མཚན་ནི་དེ་ལྟར་བྱས་ན་གཅིག་ནས་རང་སེམས་སྡུག་ཏུ་འགྲོ་བ་དང་། གཞན་ཕན་གྱི་བསམ་པ་བྱམས་སྙིང་རྗེ་རྣམས་ཉམས་འགྲོ་བ། དངོས་འབྲེལ་རེད་ད། གཞན་ལ་སྐྱོན་བརྗོད་བྱེད་ཡ་མང་དྲགས་ན་བྱམས་སྙིང་རྗེ་ཉམས་ཀྱི་འདུག་བ། འགྲོ་བ། ངག་གི་སྡིག་ལས་མང་དུ་བསགས་ཏེ་འདི་ཕྱི་གཉིས་གནོད་དུ་འགྱུར་བ་ཡིན། གཉིས་ནས་རང་གིས་གཞན་སྐྱོན་བསམ་ཞིང་བརྗོད་པས་གཞན་གྱིས་ཀྱང་རང་སྐྱོན་བསམ་ཞིང་བརྗོད་པར་འགྱུར། དེ་ལྟར་བྱས་པས་གཅིག་གིས་གཅིག་ལ་གནོད་སེམས་དང་གནོད་ལས་འཕེལ་བར་འགྱུར་བས་རང་གཞན་གཉིས་གནོད་ཡིན། འོ་འདི་བར་དུ་སྐྱོན་གཉིས་པ་དེ་བྱས། དངོས་འབྲེལ་རེད། ཕར་གཅིག་ལབ་ཚར་ན་ཚུར་ལབ་ཡ་རང་རེད། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཚང་མ་སྐྱོན་འདི། ད་སྐྱོན་གསུམ་པ། དེ་ལྟར་གཞན་སྐྱོན་བསམ་ཞིང་བརྗོད་པས་རང་གཞན་གཉིས་ཕན་ཚུན་མི་མཐུན་པ་མ་ཟད། དེ་ཡིད་ལ་བརྣག་ཅིང་འཁོན་འཛིན་བྱས་ཏེ། ཡུན་རིང་པོའི་བར་ཕན་ཚུན་གནོད་རེས་བྱས་ཏེ་རང་གཞན་གཉིས་ཕུང་དུ་འགྱུར། དེ་ཚོ་དངོས་གནས་རེད་འདུག་བ། དེ་ཚོ་ངས་ད་ག་སེ་བྲིས་མེད་ད། བསམ་བློ་དོ་དོ་ཏན་ཏན་བཏང་ནས་སྤྱི་ཚོགས་ནང་ལ་ག་འདྲ་ག་འདྲ་ཆགས་ཀྱི་འདུག་ཚང་མ་ཞིབ་འཇུག་བྱས། དཔེ་ཆ་ནས་གསུངས་པ་དང་དངོས་ཡོད་གནས་ཚུལ་བསྡུར་ནས་དེ་ནས་བྲིས་པ་རེད། ད་སྐྱོན་བཞི་པ། གཞན་སྐྱོན་བརྗོད་པའི་སྐྱོན་བཞི་པ། དེ་ལྟར་གཞན་སྐྱོན་བསམ་པ་དང་སྨྲ་བ་དེ་ལ་གོམས་པ་འཕེལ་བ་ན། གཞན་སེམས་ཅན་གྱི་ནང་དུ་རིགས་སྣ་ཚོགས་ཡོད་པ་དང་། དེའི་ནང་ན་ཆོས་པ་སྤྱི་དང་བྱེ་བྲག་རབ་ཏུ་བྱུང་བ་སོགས་ཡོད་པས། ད་རབ་ཏུ་བྱུང་བ་ཡོད་རེད། དེ་ནས་ཡང་ཚད་མཐོ་རུ་བཏང་ན་དགེ་སློང་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་རེད། ཨ་ནི་སྡོམ་གསུམ་རིག་པ་འཛིན་པའི་རྣལ་འབྱོར་པ་ཡོད་རེད། སངས་རྒྱས་ཡང་ཡོད་རེད། སངས་རྒྱས་ཡོད་པ་ཧ་མ་གོ། བྱང་ཆུབ་སེམས་དཔའ་ཡོད་མ་ཧ་མ་གོ། ལམ་སང་སྐྱོན་བརྗོད་བྱས་ནས་བསྡད་ན། དེ་དག་ལ་ཡང་སྐྱོན་བསམ་པ་དང་བརྗོད་པ་ལ་ཡ་ང་སྤུ་ཙམ་མེད་པར་ང་རྒྱལ་ཆེན་པོའི་སྒོ་ནས་སྐྱོན་སྨྲ་བར་བྱེད་ལ། དེ་ལྟར་བྱས་ན་སྡིག་པ་ཆེན་པོ་བསགས་ཏེ་བསྐལ་པ་ནས་བསྐལ་པར་འཁོར་བ་ལས་ཐར་མི་ཐུབ་པ་ཡིན་ཏེ། སྟོན་པས་ལྷག་བསམ་བསྐུལ་བའི་མདོ་ལས། རྒྱགས་འདི་ཟེར་དུས་ང་རྒྱལ་འདི་བག་མེད་ཀུན་གྱི་རྩ་བ་སྟེ། དགེ་སློང་དམན་ལ་བརྙས་པར་ཡོང་མི་བྱ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར་ཞེས་གསུངས། སྐྱོན་ལྔ་པ། དེ་ལྟར་ཆགས་སྡང་དང་ཁྱད་པར་ཁོང་ཁྲོའི་དབང་གིས་གཞན་སྐྱོན་བསམ་པ་དང་སྨྲ་བ་དེ་ལ་གོམས་གཤིས་ཤུགས་ཆེར་གྱུར་ན། གཞན་སེམས་ལྡན་གྱི་ནང་དུ་དོན་དངོས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ་ལ་རྣམ་པ་ཐ་མལ་དུ་གནས་པ་ཇི་སྙེད་ཅིག་ངེས་པར་ཡོད་པས། དེ་དག་ལ་ཡང་སྐྱོན་བསམ་ཞིང་སྨྲ་བར་བྱེད་ལ། དེ་ལྟར་བྱས་ན་དེ་བས་ཀྱང་སྡིག་པ་ཆེན་པོ་བསགས་ཏེ་དབུ་མ་འཇུག་པ་ལས། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཕྲིན་སོགས་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཞེས་དང་སྤྱོད་འཇུག་ལས་ཀྱང་། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་ན་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ཞེས་དང་། ཐུབ་པས་གང་ལས་གསུངས་ན་དཔའ་བོར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས། བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོད་སྲུང་ཆེན་པོས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ཅག་གིས་དེང་སླན་ཆད་སེམས་ཅན་ཐམས་ཅད་ལ་སྟོན་པར་འདུ་ཤེས་བསྐྱེད་པར་བགྱིའོ། དེ་ཅིའི་སླད་དུ་ཞེ་ན། སེམས་ཅན་གང་ལ་བྱང་ཆུབ་ཏུ་ཡོངས་སུ་སྨིན་པའི་དབང་པོ་རྣམས་མཆིས་པ་དང་། གང་ལ་མ་མཆིས་པར་འཚལ་བར་འཇུག་པ་དེ་བདག་ཅག་ལ་མ་མཆིས་པའི་སླད་དུ་སྟེ། ང་ཚོས་སེམས་ཅན་གཞན་ལ་ཡ་ཨ་ནི་སྟོན་པའི་འདུ་ཤེས་སྐྱེ་དགོས་རེད། སྐྱོན་གྱི་ངོས་ནས་བསམ་པ་དང་བརྗོད་པ་བྱེད་རྒྱུ་ཡོད་མ་རེད། ག་རེ་ལབ་ན་སྐྱོན་གྱི་ངོས་ནས་བསམ་པ་དང་བརྗོད་པ་བྱེད་ན། སེམས་ཅན་གྱི་ནང་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་འདི་ཡོད་རེད་འདི་ཡོད་མ་རེད་ང་ཚོ་ཤེས་ཀྱི་མེད་པ་ལབ་པ་རེད། སྐྱབས་སུ་མཆི། དངོས་གནས་རེད་བ། བཅོམ་ལྡན་འདས་བདག་ཅག་ལ་འཚལ་བ་མ་མཆིས་པས། སེམས་ཅན་དེ་ལྟ་བུ་དག་ལ་དམན་པའི་འདུ་ཤེས་བསྐྱེད་ན་དེ་ཡིས་བདག་ཅག་སྨད་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འོད་སྲུང་ལེགས་སོ་ལེགས་སོ། ཚིག་འདི་ནི་ལེགས་པར་སྨྲས་པའོ། འོད་སྲུང་ངས་དོན་གྱི་དབང་འདི་མཐོང་ནས། དགེ་སློང་དག་ད་འདི་ཁྱེད་རང་ཚོ་རྟགས་རྒྱག་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་འདུག་ང་རང་ཚོ་ལ། དགེ་སློང་དག་ངའམ་ང་དང་འདྲ་བའི་གང་ཟག་གིས་ཚོད་བཟུང་གི། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་རྟོགས་པའི་ཡོན་ཏན་ཡོད་མཁན་གཅིག་གིས་མི་འདི་སངས་རྒྱས་རེད་མ་རེད། མི་འདི་བྱང་ཆུབ་སེམས་དཔའ་རེད་མ་རེད། མི་འདི་ཡག་པོ་རེད་མ་རེད། ཚང་མ་ཚོད་འཛིན་བྱེད་ཐུབ་ཀྱི་རེད། གང་ཟག་གིས་གང་ཟག་ལ་ཚོད་མི་བཟུང་ངོ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་རྟོགས་པའི་ཡོན་ཏན་མེད་བསྡད་པའི་ཐ་མལ་པའི་མི་སྤྱིར་བཏང་གི་གང་ཟག་གིས་འདི་སྡུག་ཅག་རེད། འདི་ཡག་པོ་རེད། འདི་ངན་པ་རེད། འདི་བཟང་པོ་རེད། འདི་དཔེ་ཅིག་སངས་རྒྱས་རེད། འདི་སངས་རྒྱས་མ་རེད། འདི་བྱང་ཆུབ་དེ་འདྲ་དབྱེ་བ་ཕྱེ་ཐུབ་མ་རེད་གསུངས་རེད། གང་ཟག་གིས་གང་ཟག་ལ་ཚོད་མི་བཟུང་ངོ་། དགེ་སློང་དག་གང་ཟག་གིས་གང་ཟག་ལ་ཚོད་བཟུང་ན་སྨད་པར་འགྱུར་བ་ཤེས་པར་གྱིས་ཤིག་ཨོ་ད་སོ་སོའི་ངོས་ནས་ཚོད་བཟུང་ནས་འདི་ད་དཔེ་མི་སྡུག་ཅག་རེད། འདི་ངན་པ་རེད། འདི་འདི་འདྲས་ཟེར་ནས་ཚོད་འཛིན་བྱས་ན་ཨ་ནི་སྐྱོན་བརྗོད་ཆེན་པོ་ཡོང་གི་རེད་ལ། སྨད་པར་འགྱུར་བ་ཤེས་པར་གྱིས་ཤིག་ཅེས་ཁྱེད་ལ་དེ་ལྟ་བུའི་ཆོས་བསྟན་ཏེ། འོད་སྲུང་བསྟན་པ་དེ་ཡིས་བྱང་ཆུབ་སེམས་དཔའམ་ཉན་ཐོས་ཀྱིས། འདི་ན་བྱང་ཆུབ་སེམས་དཔའི་ཐེག་པ་བའི་གང་ཟག་ཡོད་དུ་འོང་ཞེས་སེམས་ཅན་ཐམས་ཅད་ལ་སྟོན་པར་འདུ་ཤེས་བསྐྱེད་པར་བྱའོ་ཞེས་གསུངས། ཨའོ་ངས་འདི་འདྲའི་སྐྱོན་བརྗོད་བྱས་ན་འགྲིག་གི་ཨ་ཡོད་ན། ངས་སྐྱོན་བརྗོད་བྱེད་ས་ཀྱི་ཅིག་གི་ད་ལྟ་འགྲོ་བ་དེའི་ནང་ལ་སངས་རྒྱས་ཀྱི་སྤྲུལ་པ་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད་ད་ལབ་ནས་སྟོན་པའི་འདུ་ཤེས་སྐྱེ་དགོས་རེད་གསུངས་རེད། དེ་ལ་བརྟེན་ནས་རྣམ་འགྲེལ་ཐར་ལམ་གསལ་བྱེད་ལས། རྒྱུ་མཚན་མ་མཐོང་བཞིན་དུ་གང་ཟག་འདི་སྐྱོན་འདི་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ་ཞེས་སམ། འདི་དང་འདི་ལས་གཞན་མེད་དོ་ཞེས་ཅུང་ཟད་ཀྱང་སྨྲ་བར་མི་བྱའོ་ཞེས་དང་། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་། ད་དེ་རྟགས་སྐྱོན་གྱི་འདུག་བ། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པར་མདོ་རྒྱུད་ཀུན་ནས་གསུངས་པས། དེ་འདྲ་ཡིན་ཙང་མི་ལ་ཡང་སྐྱོན་བརྗོད་དེ་ལམ་སང་མ་བྱེད། དཔེར་ན་ཐལ་བས་གཡོགས་པའི་མེ་དོང་བཞིན་དུ་ལབ་པ་རེད་ད། ཕ་གི་ལ་མེ་ཡོད་པ་བྱས། ཡིན་ན་ཡང་ཐལ་ལ་གིས་གཡོགས་བཞག་ན་མེ་མཐོང་གི་མ་རེད་བ། འདི་སྒང་ལ་རྐང་པ་སྤོས་པ་བྱས་ན་མེ་ཚིག་གི་རེད་བ། དེ་ནང་བཞིན། ད་ཕ་གི་ལ་ཡང་མེ་ཡོད་མེད་ཐེ་ཚོམ་ཡིན་ཙང་ཐལ་ལ་གིས་གཡོགས་བཞག་ཡོད་དུས་མེ་ཡོད་མེད་ཐེ་ཚོམ་ཡིན་ཙང་གཟབ་གཟབ་བྱེད་དགོས་རེད་བ། དེ་ནང་བཞིན་གསུངས་རེད། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་ད་ལྟ་མི་འདི་ལ་སྐྱོན་བརྗོད་བྱེད་དགོས་རེད། སེམས་ཅན་ལ་སྐྱོན་བརྗོད་བྱེད་དགོས་རེད་བྱེད་དགོས་མ་རེད་ཟེར་ཡ་འདི་ཚོ་དེ་ལ་གཟབ་གཟབ་ནན་ཏན་བྱས་ནས་སོ་སོའི་ངོས་ནས་སྐྱོན་བརྗོད་མ་བྱས་ན་ཡག་གི་རེད། གནས་འདི་ལ་བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་བག་དང་ལྡན་པར་བྱའོ་ཞེས་གསུངས། སྐྱོན་དྲུག་པ་ནི། དེ་ལྟར་གོམས་ཤིང་ད་གཞན་ལ་ཡང་སྐྱོན་བསམ་པ་དང་སྐྱོན་བརྗོད་བྱེད་པ་ལ་གོམས་འདྲིས་བྱུང་བ་ཡིན་ན། དེ་ལྟར་གོམས་ཤིང་གོམས་གཤིས་ངན་པ་དེ་ལ་བརྟེན་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་རྒྱུ་མེད་པར་ཡང་ཆགས་སྡང་གི་དབང་དུ་སོང་སྟེ། ཆོས་བྱེད་སྤྱི་དང་ཁྱད་པར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དང་ས་སྐྱ་བཀའ་རྙིང་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་སྐྱོན་བསམ་ཞིང་སྨྲ་བར་བྱེད་དེ། དེ་རེད་ཤག་གཞན་ལ་སྐྱོན་བརྗོད་བྱས་དེ་གོམས། བསམ་པ་དེ་གོམས། ཨ་ནི་གང་འཚམ་གཞུག་གུ་ཆོས་ལུགས་ཀྱི་ཐོག་ནས་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་འདི་འདྲ་གི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་ལ་ཁ་བཏང་ཡ་དེ་འདྲ་ཆགས་ཀྱི་རེད་ལབ་རེད། སྨྲ་བར་བྱེད་དེ། བསྟན་པ་ལ་དམའ་འབྱིན་ཆེན་པོ་བྱེད་དེ་ཆོས་སྤོང་གི་ལས་ངན་ཚབས་པོ་ཆེ་གསོག་ལ། དེ་ཙམ་མ་ཟད་བསྟན་འཛིན་གྱི་སྐྱེས་བུ་དེ་ཡིས་བསྟན་པ་འཛིན་ཅིང་འགྲོ་བའི་དོན་བྱ་བ་ལ་གནོད་པར་འགྱུར་བས་སྡིག་པ་ཚབས་པོ་ཆེ་བསགས་པར་འགྱུར་བས་སྐྱོན་ཤིན་ཏུ་ཆེ། ད་དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་ན། དེ་བས་ན་སྤྱན་རས་གཟིགས་དབང་རྗེ་དགེ་འདུན་གྲུབ་པའི་ཤར་གངས་རི་མ་ལས། ལར་ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཞིང་། གཞན་བསྟན་འཛིན་དགྲ་བོའི་དྭངས་མར་འཛིན། ཚུལ་དེ་ལ་སྐྱོ་བ་གཏིང་ནས་སྐྱེས། གཞན་ཕུང་པོར་འདོད་པའི་ཀུན་སློང་དང་། རྒྱུ་མཚན་འཛིན་དམ་པོས་བཅིངས་ལགས་ཀྱང་། ལམ་མཐོན་པོར་གནས་པའི་ཁས་ལེན་བྱས། ཁ་ཤས་པས་གཅིག་གིས་གཅིག་ལ་ཞེ་པོ་ཅིག་གི་འཁོན་འཛིན་ཨ་ནི་བས་ཅིག་ག་སུ་རེད། སྐྱོན་བརྗོད་སྡུག་ཅག་བྱེད་ཡ་གི་ལས་ཀ་བརྩམ་གི་འདུག་སྟེ་ད་དུང་ང་བསྟན་འཛིན་གྱི་སྐྱེས་བུ་ཡིན་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ལབ་པ་རེད། ང་བས་ས་ལམ་མཐོན་པོ་སླེབས་ཡོད། ང་བས་བླ་མ་ཆེན་པོ་ཡིན། ང་བས་རྟོགས་པ་མཐོན་པོ་ཡིན་ཟེར་འདི་འདྲས་དམ་བཅའ་བྱེད་ཀྱི་འདུག་ལབ་རེད། དཔེ་ཡ་མཚན་པོ་རེད་གསུངས་རེད། འདི་བཏང་ན་ཀུན་ཀྱང་ཁྲེལ་བའི་རྒྱུ། ལམ་གོ་སར་རྒྱས་པའི་སྡུག་ཡུས་ཀྱིས། ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་ལ། རྒྱུད་ཁོང་ནས་འཁྲུགས་པའི་གདུག་སེམས་ཅན། གདོན་ཐུགས་ལ་ཞུགས་པ་མ་ལགས་སམ། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། ཤགས་འགྱེད་པ་ཙམ་གྱིས་འཆད་ཉན་ཡང་། རང་རྒྱུད་འདུལ་ཐབས་མི་བྱེད་པ། དཔེ་ཁོ་རང་གཅིག་གི་ག་ཚོད་རེད། རང་རྒྱལ་གཞན་ཕམ་གྱི་ཐོག་ནས་ཕར་ཚུར་སྐྱོན་བཤད་རེས་བརྩད། ཕར་ཚུར་རྩོད་པ་རྒྱབ་ཡ་འདི་ཚོ་གྲས་དེ་ཡང་ང་བས་ཆོས་ལ་རྩོད་པ་རྩོད་ཀྱི་ཡོད་ལབ་རེད་དེ། ལྟ་བ་དང་དེ་འདྲའི་གི་ཐོག་ནས་རྩོད་པ་ཆགས་སྡང་གི་རྩོད་པ་རྩོད་ཡ་འདི་ཡང་ཆོ་མི་འདུག་གསུངས་རེད། ཤ་རྒྱས་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་སྐྱེལ་ཞིང་དོན་རེ་ཆུང་ཟེར། འདྲེ་ཤར་ལ་ཡོད་ན་གླུད་གཏོར་མ་དེ་ཡང་ཤར་ལ་ཡང་སྐྱེལ་དགོས་རེད་མ་གཏོགས་འདྲེ་དེ་ཤར་ལ་བཞག་ཁོ་ལ་ཞུ་ཡའང་མེད་པ་བཟོ་ཡ་གི་གཏོར་མ་གླུད་དེ་ཨ་ནི་ཕྱོགས་གཞན་གཅིག་ལ་ཡང་བཏང་ཡིན་ན་ཨ་ནི་ཕན་ཐོགས་ཡོད་མ་རེད་བ། འོ་ད་དེ་ནང་བཞིན་ཆོས་ཆོས་ཟེར་མཁན་འདི་མི་གཞན་དག་ལ་སྐྱོན་བརྗོད་བྱེད་ཡ་དང་མི་གཞན་དག་ལ་སྐྱོན་བསམ་ཡ་མ་རེད། རང་གི་སྐྱོན་བསམ་ཡ་དང་རང་གིས་རང་ལ་སྐྱོན་བརྗོད་བྱེད་ཡ་རེད་གསུངས། དོན་རེ་ཆུང་། དོན་དེ་ལྟར་གོ་བའི་བཤེས་གཉེན་རྣམས། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་སོམས། སྒོས་ཆོས་མཛད་ཡོངས་ལ་དག་སྣང་སྦྱོངས། དགྲ་ནང་ན་འདུག་པའི་བདག་འཛིན་ཐུལ། སྐབས་སུ། དགྲ་ཟེར་མཁན་དེ་ཕྱི་ལོགས་ལ་མི་འདུག་དགྲ་ཡོད་ཚོ་སོ་སོའི་སེམས་ནང་འདུག་བདག་འཛིན་གཉིས་དེ་རེད་ཐུལ། མི་ཁོ་བོའི་རྗེས་འཇུག་གྲོགས་པོ་ཀུན། ཡིད་ཕྱོགས་སུ་ལྷུང་བར་མི་བྱེད་པར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས། ཅིས་ཀྱང་ལེགས། ཞེས་གསུངས། མདོ་དོན་སྐྱོན་དེ་དག་ཞིབ་པར་བསམས་ནས་གཞན་ཕྱོགས་ཀྱི་སྐྱོན་བསམ་པ་དང་སྨྲ་བ་རྣམ་པ་ཐམས་ཅད་དུ་སྤང་བར་བྱའོ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། ད་དེ་ག་རེ་ཟེར་དགོས་རེད་ལབ་ན། ད་འགྲེལ་བཤད་ཚང་མ་ཡིག་ཐོག་ལ་གསལ་པོ་ཡོད། མ་ག་ལེ་ཀློག་འགྲེལ་བཤད་རྒྱག་གི་ཡིན་ད། ཉོན་མོངས་གང་ཆེ་སྔོན་ལ་སྦྱང་ཞེས་པ། རང་གི་རྒྱུད་ལ་ཉོན་མོངས་གང་ཆེ་བ་ཡོད་པ་དེ། སྤྱིར་བཏང་ང་ཚོའི་རྒྱུད་ལ་ཉོན་མོངས་མང་པོ་ཡོད་རེད། ཡིན་ནའི་ཉོན་མོངས་མང་པོ་གི་ནང་ནས་ཚང་མ་ལ་ཡང་ལམ་སང་འཛིང་མ་ཐུབ་པ་དང་། ཡང་ན་ཚང་མ་ཉོན་མོངས་འདི་ཚོ་ལ་ཤུགས་ཆེ་ཆུང་ཡོད་ཙང་གནོད་ཚབས་ཆེ་ཆུང་ཡོད་རེད་བ། དེ་ཡིན་ཙང་གནོད་ཚབས་ཆེ་བའི་རིགས་ཉོན་མོངས་ཤུགས་ཆེ་བ་དེ་ཚོ་སྔོན་ལ་སྦྱང་ལབ་པ་རེད། དཔེར་ན་འགའ་ཤས་ལ་ཡ་དུག་གསུམ་གྱི་ནང་ནས་འདོད་ཆགས་དེ་ཤུགས་ཆེ་བ། འགའ་ཤས་ལ་ཡ་དུག་གསུམ་གྱི་ནང་ནས་ཞེ་སྡང་ཤུགས་ཆེ་བ། ད་ཁ་ཤས་ཡང་ཉོན་མོངས་གཞན་ཕྲག་དོག་འགྲན་སེམས་ཤུགས་ཆེ་བ། གང་ལྟར་སོ་སོ་ཡང་སེམས་མ་ཞི་བ་མ་སྐྱིད་པ་བཟོས། གཞན་ལ་ཡིན་ན་ཡང་དངོས་དང་བརྒྱུད་པའི་ཐོག་ནས་གནོད་པ་བྱས། དེ་འདྲས་ཀྱི་བྱེད་མཁན་གྱི་མ་རུངས་པའི་གི་སེམས་བསམ་པ་ངན་པ་ཉོན་མོངས་ག་རེ་ཤུགས་ཆེ་བ་དེ་འདུག་སོ་སོའི་སེམས་ལ་སོ་སོས་བརྟག་དཔྱད་བྱས་ནས་ཧ་གོ་ན་ཁོ་དང་པོ་མར་འཇོམས་ཤོག་གསུང་གི་ཡོད་རེད། རེད་སོང་བ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། ཤུགས་ཆེན་པོ་དེ་མར་བཅག་ཐུབ་ན་ཨ་ནི་ཉོན་མོངས་གཞན་དག་ཆུང་ཆུང་དེ་ཚོ་ཤུགས་ཆུང་བ་དེ་ཚོ་མཉམ་དུ་འཛིང་ནས་ཨ་ནི་ཉོན་མོངས་མེད་པ་བཟོ་དགོས་རེད་བ། བྱས་ཙང་འདི་ཡིན་དུས་འདུག་གསུང་གི་ཡོད་རེད། རང་རྒྱུད་ལ་ཉོན་མོངས་གང་ཆེ་བ་ཡོད་པ་དེ་ཐོག་མར་ངོས་ཟིན་ནས་དེར་གཉེན་པོ་བསྟེན་ཏེ་སྦྱངས་པ་སྟེ་སྤོང་དགོས་ལ། སྤོང་ཚུལ་སྔར་བཞིན་སྔར་བཤད་ཟིན་ཏོ། དོན་ཚན་བཞི་ཡི་སྒོ་ནས་ཉོན་མོངས་སྤང་སྟངས་བཤད་ཚར་བ་ཡིན་པ། སྤྱོད་འཇུག་ལས། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲས་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཟེར་ནས་གསུངས་པ་ནང་བཞིན། འདི་ལ་ཟེར་དུས་ཉོན་མོངས་ག་འདྲ་ཅིག་སྐྱེས་ན་ཉོན་མོངས་འདི་ལ། ཉོན་མོངས་འདི་གི་སྐྱོན་འདི་བྱེད་ཀྱི་འདུག་ཉེས་དམིགས་འདི་བྱེད་ཀྱི་འདུག་ཟེར་ཏེ་བསམ་བློ་བཏང་ནས་འཁོན་འཛིན་བྱའོ། སེམས་ཅན་ལ་འཁོན་འཛིན་བྱེད་ཡོང་། ཉོན་མོངས་ལ་འཁོན་འཛིན་བྱའོ། དེ་ཡིན་ད། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་བྱས་ནས་ཉོན་མོངས་ཀྱི་ཉེས་དམིགས་དེ་བསམ་བློ་གཅིག་བཏང་། ཉོན་མོངས་འདི་གི་གཉེན་པོ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ་གསུངས་པ་ནང་བཞིན། ཡང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཐབས་དང་ཤེས་རབ་ཀྱི་ལམ། དེ་ཚོ་གི་གཉེན་པོའི་ཡོན་ཏན་གྱི་ཕན་ཡོན་བསམ་བློ་བཏང་། གཉིས་པ་དེ། དེའི་གཞུག་གུ་དེ་ལ་ཨ་ནི་གཉེན་པོ་ཐབས་ཤེས་ཀྱི་ལམ་དེ་གིས་ཉོན་མོངས་དེ་ལ་གཉེན་པོ་བསྟེན་ནས་མེད་པ་བཟོས། གསུམ་པ། ཨ་ནི་དེའི་གཞུག་གུ་མ་རེད། དྲན་ཤེས་བསྟེན། དྲན་ཤེས་བསྟེན་པ་དེ་གསུམ་པ། དེ་ནས་བཞི་པ་དེ་ཨ་ནི་ཐབས་ལམ་གྱི་ལམ་ལ་བརྟེན་ནས། གཉེན་པོ་ཐབས་ལམ་གྱི་ལམ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་དང་ཨ་ནི་དེའི་ས་བོན་བག་ཆགས་དང་བཅས་པ་མེད་པ་བཟོས། དེ་འདྲས་བྱེད་ཡ་དེ་ཉོན་མོངས་མེད་པ་བཟོ་བའི་ཐབས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་དོན་ཚན་བཞི་ཡོད་བ། དོན་ཚན་བཞི། ཉོན་མོངས་ཀྱི་ཉེས་དམིགས་བསམ་པ། ཉོན་མོངས་ཀྱི་གཉེན་པོའི་ཐབས་ཤེས་ཀྱི་ལམ་གྱི་ཕན་ཡོན་བསམ་པ། དེ་ནས་གསུམ་པ་དྲན་ཤེས་བསྟེན་པ། བཞི་པ། གཉེན་པོའི་ལམ་གྱི། གཉེན་པོ་ཐབས་ཤེས་ཀྱི་ལམ་གྱི་སྤང་བྱ་ཉོན་མོངས་འདི་ཚོ་མེད་པ་བཟོས་པ། ད་ཉོན་མོངས་མཉམ་དུ་འཛིང་དུས་དོན་ཚན་བཞི་འདི་ཡག་པོ་ཤེས་དགོས་རེད། མཁྱེན་སོང་ང་། འོ་ད་འདུག་སེ་རེད་ད། དྲན་གསོ་ཡང་བསྐྱར་ཞུ། རྩ་ཚིག་འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲས་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཟེར་ནས་ད་སྤྱོད་འཇུག་ལ་དེ་འདྲ་གསུངས། ད་དེ་ནས་འདི་ཞུ་གི་དེ། བརྒྱད་པ། ག་བ་ཡིན་པ། བརྒྱད་པ། འབྲས་བུ་རེ་བ་ཐམས་ཅད་སྤངས་བྱས། ད་འབྲས་བུ་རེ་བ་ཐམས་ཅད་སྤངས་ཟེར་གྱི་ནང་ལ། ཞེས་པ། བློ་སྦྱོང་ཉམས་ལེན་བྱེད་པའི་འབྲས་བུར་རང་དོན་ཡིད་བྱེད་ཀྱི་གནས་སྐབས་དང་མཐའ་ཡི་རེ་བ་ཐམས་ཅད་སྤངས་ནས་ཅི་བྱེད་གཞན་དོན་དུ་འགྱུར་བར་བྱ། ད་དེ། འབྲས་བུ་ཟེར་ཡ་དེ་བློ་སྦྱོང་ཉམས་ལེན་བྱེད་པའི་གྲུབ་འབྲས་དེ་ལ་ཟེར་བ། གྲུབ་འབྲས། རེ་བ་ཐམས་ཅད་སྤངས་ཟེར་དུས། རང་དོན། ངས་བློ་སྦྱོང་ཉམས་ལེན་བྱས་ན་ང་ཡག་པོ་ཆགས་མི་ཡོང་ངས། ང་འདི་འདྲས་འདི་མ་ཡིན་པ། ངས་སློབ་སྦྱོང་ཉམས་ལེན་བྱས་ན་གཞན་ལ་ཕན་ཐོགས་རེད། གཞན་ཡག་པོ་ཆགས་ཀྱི་རེད། གཞན་ཡག་པོ་ཆགས་པ་ཤོག་ཟེར་ནས། རང་དོན་གཞན་དོན་གཉིས་ཀྱི་ནས་རང་གཅེས་འཛིན་དང་འབྲེལ་བའི་རེ་བ་འདི་མ་རྒྱག་གསུང་གི་ཡོད་རེད། འདི་སྤང་ཤོག། འབྲས་བུ་རེ་བ་ཐམས་ཅད་སྤངས་ཟེར། གཞན་དོན་དང་འབྲེལ་བའི་རེ་བ་སྤང་དགོས་མ་རེད་ད། རང་གཅེས་འཛིན་དང་འབྲེལ་བའི་རེ་བ་དེ་སྤངས། དགུ་པ། དུག་ཅན་གྱི་ཟས་སྤང་། དུག་ཅན་གྱི་ཟས་སྤང་ཟེར་དུས་ཙམ་པ། དཔེ་དང་སྦྱར་ནས་བཤད་རེད་བ། དུག་ཡོད་པའི་ཁ་ལག་དེ་མེད་སྤང་ལབ་རེད། འདི་ད་ཉམས་ལེན་མ་རེད་བ། དུག་ཡོད་པའི་ཁ་ལག་མེད་པ་བཟོས་ལབ་ཡ་འདི་ད་འཕྲོད་བསྟེན་སྐད་ཆ་རེད་མ་གཏོགས་ཉམས་ལེན་མ་རེད་བ། ད་འདི་དཔེ་ལ་བཀོད་ནས་དོན་དག་བཤད་དགོས། ད་འདི་ཟེར་ཡ་འདི། དུག་ཅན་གྱི་ཟས་སྤང་ཞེས་པ། བདག་འཛིན་དང་རང་གཅེས་འཛིན་གྱིས་ཀུན་ནས་བསླངས་པའི་དགེ་སྦྱོར་ཐམས་ཅད་དུག་ཅན་གྱི་ཟས་དང་འདྲ་བས་སྤང་ངོ་ཟེར་དཔེ་སྦྱར་འདུག་བ། ང་རང་ཚོ་དུག་དང་འདྲེས་པའི་ཁ་ལག་དེ་ཟ་གི་མ་རེད་བ། སྤང་གི་རེད་བ། དེ་ནང་བཞིན། བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་ཆོས་བྱེད་ཀྱི་ཡོད་མདོག་མདོག་བྱེད་ཡ་གི་ཉམས་ལེན་བྱེད་ཀྱི་ཡོད་ཞེས་པའི་དགེ་སྦྱོར་བྱེད་ཡ་དེ་ཚོ་སྤང་། ཁ་སང་ཀུན་སློང་འཆུག་ཚར་རེད་ཁྱེད་རང་། ཀུན་སློང་དེ་འཆུག་ཚར་བ་ཡིན་ན་ཕྱི་ལོགས་ལ་གཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་པ་འདི་གས་དགེ་བ་རྣམ་དག་ལ་འགྲོ་གི་མ་རེད་ཟེར་བ། འོ་ད་དེ་རེད། དུག་ཅན་གྱི་ཟས་སྤངས། 10པ། གཞུང་བཟང་པོ་མ་བསྟེན། གཞུང་བཟང་པོ་མ་བསྟེན་ཟེར་ཡ་དེ་ཡང་ཨ་ནི་ད་ག་ནམ་རྒྱུན་ང་རང་ཚོ་གཞུང་བཟང་པོ་ཟེར་ཡ་དེ་མི་རྒྱུད་བཟང་པོ། སེམས་པ་བཟང་པོ། དེ་འདྲས་ཅིག་ལ་ཟེར་གྱི་ཡོད་རེད་བ། ད་ད་ལྟ་དེ་སེམས་པ་བཟང་པོ་མ་བསྟེན། སེམས་པ་བཟང་པོ་མ་བྱས། གཞུང་བཟང་པོ་མ་བྱས་ཟེར་ཡ་དེ་ག་རེ་ལབ་དགོས་རེད་ལབ་ན། གཞུང་བཟང་པོ་མ་བསྟེན་ཞེས་པ། ཉོན་མོངས་ལ་གཉེན་པོ་བསྟེན་དགོས་པ་ལ་མ་བསྟེན་པར་གཞུང་བཟང་མདོག་བྱས་ནས། ང་དཔེ་སེམས་པ་བཟང་པོ་ཡོད། ཉོན་མོངས་ཁྱོད་ཡང་སྙིང་རྗེ་བསྡད་ཤོག་ཨ། ང་སྤང་གི་མེད། ཁྱོད་རང་ངའི་སེམས་ནང་ལ་སྡོད་ཤོག་ཨ་ཟེར་ནས་ཉོན་མོངས་ལ་ཡ་སེམས་པ་བཟང་པོ་བྱས་འཇོག་རོགས། དེ་མ་བྱེད་ཟེར་གོ་ད། གཞུང་བཟང་པོ་མ་བསྟེན་ཞེས་པ་དེ་ཉོན་མོངས་ལ་གཞུང་བཟང་པོ་མ་བསྟེན། ཉོན་མོངས་ལ་སེམས་པ་བཟང་པོ་མ་བྱེད་ཨ། འོ་ད་འདི་ཟེར་གོ། གཞུང་བཟང་མདོག་བྱས་ནས་དེ་ཡི་རྒྱུན་བསྐྱངས་པ་དེ་འདྲ་མི་བྱེད་པར་འབུར་འཇོམས་བྱ་བའོ། ད་དེ་ནས་བཤགས་ཉན་མི་དགོས། བཤགས་ཉན་མི་དགོས་ཟེར་དུས་ཙམ་པ་སྤྱིར་བཏང་སྐད་ཆ་བཤད་པ་ཡིན་པ་ཡིན་ན་ཁ་བཤགས་ངན་པ། བཤགས་ཟེར་ཏེ་ཁ་བཤགས། ཁ་ནས་ཕར་ཚུར་རྩོད་པ་རྒྱག་ཡ་ཞིག་འདུག་བ། དེ་འདྲས་ཀྱི་ཁ་བཤགས་ངན་པ་དེ་འདྲས་ཨ་ནི་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། བཤགས་ཉན་མི་དགོས་ཅེས་པ་སྤྱིར་གཞན་ལ་སུན་འབྱིན་གྱི་ཁ་བཤགས་ངན་པ་ཟེར་འདུག་བ། སུན་འབྱིན་གྱི་ཁ་བཤགས་ངན་པ་ཟེར་དུས་གཞན་པའི་ཁ་གཏད་བཅག་ནས་མེད་པ་བཟོ་ཡ་གི་ཆེད་དུ་ཚིག་རྩུབ་པོ་དེ་འདྲས་སྐད་ཆ་དཔེ་སྡུག་ཅག་དེ་འདྲས་ལབ་ཡ་ཡོད་རེད་བ། རྩོད་པ་རྒྱག་ཡ་དེ་འདྲས་ཡོད་རེད་བ། དེ་འདྲས་མ་བྱེད་གསུང་གི་རེད་བ། འོ། བཤགས་ཉན་མི་བྱེད་པའོ། 12པ། འཕྲང་མི་སྒུག། འཕྲང་མི་སྒུག་ཅེས་པ་གཞན་གྱིས་རང་ལ་གནོད་པ་བྱེད་པ་འཁོན་དུ་བཟུང་ནས་གཞན་ལ་གནོད་པ་བྱ་བའི་གོ་སྐབས་བཟུང་བ་སོགས། ད་འདི་དཔེ་སྡུག་ཅག་འདུག་བ། གཞན་གྱིས་རང་ལ་གནོད་པ་བྱས་ཡོང་དུས་འདི་སེམས་ལ་ཉར། ད་ངས་ཁོ་ལ་ཡ་ད་ལྟ་ད་ཁ་གཏད་བཅག་ཐུབ་ཀྱི་མི་འདུག། ཁོ་དཔེ་ད་ལྟ་དཔེ་དབང་ཐང་ནུས་པ་དཔལ་འབྱོར་ལོངས་སྤྱོད་རྒྱབ་རྟེན་གྱི་གྲོགས་ཞེ་པོ་འདུག། ད་ལྟ་ཨ་རེད་ཤག། ཉི་མ་གཅིག་ཁོ་དཀའ་ངལ་འཕྲད་པའི་སྐབས་ཁོ་ཅི་བྱེད་མེད་པའི་སྐབས་ལ་ངས་བཏོན་ཨ་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲས་དེ་བྱེད་ཀྱི་ཡོད་མ་རེད་ཞེས་པའི་དོན་རེད། འཕྲང་མི་སྒུག། དེ་ཡིན་རྒྱུ་དཔེ་དེ་འདི་རེད་ཟེར་གྱི་འདུག་ཨ། སྔོན་མ་རྒན་དམ་པས་གསུང་གི་ཡོད་རེད། དེ་ཅེས་ག་རེ་ཟེར་དགོས་རེད། རྐུན་མ་དང་ཇག་པ་འདི་ཚོ་གྲས་དེ་གིས་དེ་འདྲ་བྱེད་ཀྱི་འདུག་བ། ཨ་ནི་མི་འདི་ཚོ་ཕ་གིའི་མི་མང་པོ་ཡོད་ས་ལ་ཡ་འགྲོ་ནས་གནོད་པ་སྐྱེལ་མ་ཐུབ་དུས་ཨ་ནི་ལམ་ཁ་འདི་འདྲའི་གི་ཅིག་ག་རེ་ཟེར་དགོས་རེད། རི་འདྲ་བོ་འདི་འདྲས། ཨ་ནི་ལམ་འཕྲང་འདི་འདྲས་འདི་འདྲས་ཀྱི་ཟུར་ལ་སྒུག་བསྡད། མི་འདི་ཆུ་ཚོད་འདི་འདྲས་ཅིག་ལ་དུས་ཚོད་འདི་འདྲས་ཅིག་ལ་ཡོང་གི་ཡོད་ཟེར་གོ། ཨ་ནི་ཕ་གི་ཚུར་སླེབས་ཡོང་དུས་ད་རོགས་པ་ཡོད་མ་རེད་བ། དེའི་གོ་སྐབས་ཟིན་ནས་ལམ་སང་བསད་གཏུབ་བྱས་ཆོག་རེད་བ། འོ་དེ་ལ་འཕྲང་སྒུག་པ་ཟེར་གྱི་ཡོད་རེད། འོ་དེ་དཔེ་ལ་བཀོད་ནས་གཞན་ལ་ཡང་གནོད་པ་བྱས་ཀྱི་གོ་སྐབས་བཟུང་ནས་གནོད་པ་སྐྱེལ་དེ་འདྲས་མ་བྱས། 13། གནད་ལ་མི་འབབ། གནད་ལ་མི་འབབ་ཞེས་པའི་དོན་དེ། གནད་འགག་དང་གནད་འགག་ལ་ཡང་ཨ་ནི་ཐུག་ནས་ཨ་ནི་ཅིག་སྐྱོན་བརྗོད་བྱེད་ཡ་དང་མེད་པ་བཟོ་ཡ་དེ་འདྲ་ཡོད་རེད་བ། དེ་འདྲས་མ་བྱེད་ཞེས་ཚིག་གི་གོ་བ་དེ་བྱས། ད་དོན་དེ། གནད་ལ་མི་འབབ་ཞེས་པ། གཞན་ལ་མང་ཚོགས་ཀྱི་དབུས་སུ་དམའ་འབེབས་དང་སྐྱོན་མཚང་བཏོན་ཏེ་ཚར་བཅད་པ། ལྷ་འདྲེ་སྔགས་ཀྱིས་གཟིར་བ་སོགས་མི་བྱ། དོན་དག་མདོར་བསྡུས་ན་མི་མང་པོའི་དཀྱིལ་ལ་ཡ་ཨ་ནི་མི་འདི་གི་ད་སྐྱོན་བརྗོད་སྐྱོན་ཆུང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 ་མ་ཡིན་པར་སྐྱོན་གྱི་ཆེ་ས་དེ་འདྲའི་གནད་འགག་ཆེ་ས་ནས་ཨ་ནི་སྐྱོན་འཛུགས་བྱས་ནས་མི་མང་པོའི་དཀྱིལ་ལ་ཡ་ཨ་ནི་ཅིག་གི་དཀའ་ངལ་སྤྲད་བཟོ་ཡ་ཡོད་རེད་བ། ད་ཡང་ལྷ་དང་འདྲེ་དང་སྔགས་འདི་འདྲའི་བེད་སྤྱོད་བྱས་ནས་ཨ་ནི་མི་དེ་ལ་གནོད་པ་སྐྱེལ་ཡ་ཡོད་རེད་བ། འོ་དེ་འདྲས་མ་བྱེད། ད་དེ་ནས་བཞི་པ། མཛོ་ཁའི་གླང་ལ་མི་འཇོ། དེ་ཚོ་དཔེ་སྙན་པོ་འདུག་བ་ཚིག་མཛོ་དང་གླང་གཉིས་གླང་གོག་གཉིས་བྱས་པ་ཡིན་ན་མཛོ་དེ་ཤུགས་ཆེ་ཡ་ཡོད་རེད། གླང་དེ་ཤུགས་ཆུང་བ་ཡོད་རེད། བོད་ལ་ཡི་སྐད་ཆ་བཤད་སྟངས་བྱས་ན། བྱས་ཙང་ད་མཛོ་གིས་འཁྱེར་ཐུབ་ཡག་གི་ཅ་ལག་ལྗིད་ཁོག་ཆེན་པོ་དེ་ཚོ་གླང་གོག་སྒང་ལ་སྐྱེལ་དུས་དེ་ནི་གླང་གོག་འཁྱེར་ཐུབ་ཀྱི་ཡོད་མ་རེད་བ། དཀའ་ངལ་འཕྲད་ཀྱི་ཡོད་རེད་བ། འོ་འདི་དཔེ་ལ་བཀོད་རེད། མཛོ་ཁའི་གླང་ལ་མི་འཇོ་ཟེར་དཔེ་སྦྱར་བྱས་ད་དོན་ལ་བྱས་ན་ཞེས་པ། གཡོ་སྒྱུའི་སྒོ་ནས་རང་གི་སྐྱོན་ཆེན་པོ་ལབ་དུས་མཛོ་གིས་འཁྱེར་ཐུབ་ཡག་གི་ཅ་ལག་ལྗིད་ཁོག་ཆེན་པོ་ནང་བཞིན་རང་གི་སྐྱོན་ཆེན་པོ་དེ། གཞན་ཉམ་ཆུང་ཟེར་དུས་གླང་གོག་ནང་བཞིན་གཞན་ཉམ་ཆུང་ལ་ཁ་འགེལ་བྱེད་པའི་བསམ་པ་དང་སྦྱོར་བ་ངན་པ་སྤོང་ལབ་ད། སོ་སོ་གི་སྐྱོན་ཆེན་པོ་དེ་མིའི་སྒང་ལ་ཕར་སྐྱེལ་ཡ་བྱེད་རེད་བ། འོ་དེ་མཛོ་ཁའི་གླང་ལ་འཇོ་བ་དེ་མ་བྱེད། 15་པ། སྒྱོགས་ཀྱི་རྩེ་མི་གཏོད་ཟེར། སྒྱོགས་ཀྱི་རྩེ་མི་གཏོད་ཟེར་ག་ཚོད་ཅེས་པ། གཡོ་སྒྱུའི་སྒོ་ནས་རང་གཞན་ཐུན་མོང་ལ་ཡོད་པའི་ལོངས་སྤྱོད་དང་ཁེ་ཕན་རྣམས་འཕྲལ་མར་རང་ལ་ཐོབ་འདོད་ཀྱི་བསམ་སྦྱོར་ངན་པ་སྤོང་བའོ་ཟེར་ད། ཡག་ག་འདྲ་པོ་ཅིག་ཡོད་པ་ཡིན་ན་ལམ་སང་སོ་སོ་ལ་རག་ཡ་འདྲ་པོ་ཅིག་སྔོན་མ་རྒན་གྱིས་འདིར་གསུངས་པ་དཔེར་ན་ང་ཚོ་སྤུ་གུ་འདི་ཚོས་འདི་འདྲ་བྱེད་ཀྱི་འདུག་ད་ད་རེས་ང་ལ་རྔན་པ་ཞེ་པོ་ཅིག་སྤྲད་ཡོད་ད་སྤུ་གུ་ཁྱེད་རང་ཚོ། སྡེ་བ་ཅི་ཅི་ཅི་ལས་ཀ་ཡག་པོ་ཞེ་པོ་བྱེད་ཤག་སུས་བྱས་པས་ལབ་དུས་སྤུ་གུ་དེ་སྤུ་གུ་དེ་ཚོ་རྔན་པ་སོ་སོ་རག་ཡོད་དུས་ད་ལམ་སང་ལག་པ་བརྐྱངས་རྔན་ཤག་ཡིན་ད་ལབ་ཡ་ཞིག་ཡོད་རེད། འོ་དེ་རེད། སྒྱོགས་ཀྱི་རྩེ་གཏོད་ཟེར་དེ་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད། རེད་བ། ཅིག་གཞན་ལ་དང་པོ་རག་ཡ་གཞན་ལ་ཡ་ཁེ་བཟང་དང་ཡག་ག་དེ་དང་པོ་གཞན་ལ་རག་ཡ་ཤུགས་རྒྱག་དགོས་རེད། འོ་འདི་གསུངས་ཡོད། སྒྱོགས་ཀྱི་རྩེ་མི་གཏོད། ད་དེ་ནས་16། ལྟོ་ལོག་མི་བྱ། ལྟོ་ལོག་ཟེར་ཡ་དེ་ལྟོ་ཟེར་ཡ་དེ་ལྟོ་སྤྱོད་བྱས། ལོག་ཟེར་དུས་ལྟོ་སྤྱོད་ཕྱིན་ཅི་ལོག་དེ་མི་བྱ་ལ། ད་འདི་གི་འགྲེལ་བཤད། བློ་སྦྱོང་དེ་རང་གི་བསམ་བློ་སྦྱོང་བྱེད་ཡིན་པ་ལ་ཕུགས་སུ་རང་དོན་སྒྲུབ་འདོད་ནས་བློ་སྦྱོང་དེ་འདྲེ་གདོན་འདུལ་བ་དང་ནད་ཞི་བ་དང་ཕམ་ཁ་ལེན་པ་དང་གྲོང་ཆོག་སོགས་ཀྱི་ཆེད་དུ་བྱས་ན་ལྟོ་སྤྱོད་ལོག་པ་བྱས་པ་དང་འདྲ་བ་ཡིན་པས་དཔེ་བཀོད་འདུག་བ། ཨ་ལས་ངེད་ལ་འདྲ་བ་ཟེར་གྱི་དང་པོ་ལྟོ་སྤྱོད་ལོག་པ་ཟེར་ཏེ་དེ་རེད། ང་རང་ཚོ་མི་མང་ལ་སོགས་པ་སུ་ཡིན་ནའི་ཞབས་རིམ་བྱེད་ཀྱི་ཡོད་རེད། ཞབས་རིམ་ག་རེ་བྱེད་དགོས་རེད་ཟེར་ན། འོ་ད་ཅིག་གི་ནད་ན་ཚ་མི་ཡོང་བ། བྱ་བ་ལ་བར་ཆད་མི་ཡོང་བ། ཨ་ནི་ཅིག་སྤྱི་པ་དང་སྤྱི་སྒེར་ཚང་མ་ཡག་པོ་ཡོང་བའི་ཆེད་དུ་བྱེད་དགོས་རེད། ད་དེ་བྱེད་ཡས་དེ་ལ་ག་རེ་ལབ་ཀྱི་རེད། ལྟོ་སྤྱོད་བྱས་པ་ལབ། ད་ལྟོ་སྤྱོད་བྱས་པ་ཟེར་དུས་ཙམ་པ་གང་ལྟར་ཡག་པོ་ཅིག་ཡོང་ཡས་ཀྱི་དོན་དག་ལ་ཞབས་རིམ་སྒྲུབ་པ་ལ་སོགས་པ། སྡེ་བ་ཅིག་གི་ག་རེ་ཟེར་དགོས་རེད་ད། གཏོར་རྒྱག་རྒྱག་པ་ལ་སོགས་པ། ཨ་ནི་དེ་འདྲས་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། སྤྱི་ཚོགས་ཀྱི་ནང་ལ་ཡག་པོ་ཡོང་ཡས་ཀྱི་ཆེད་དུ་འདྲ་མི་འདྲ་བྱེད། འོ་དེ་ལ་ལྟོ་སྤྱོད་བྱས་པ་ལབ་དགོས་པ་རེད། ད་དེ་འདྲ་ཡི་ལྟོ་སྤྱོད་བྱས་ཏེ་ཡག་པོ་ཡོང་ཡས་ཀྱི་ཆེད་དུ་རེད་དེ། ལྟོ་སྤྱོད་བྱས་པ་དེ་ཡག་པོ་ཡོང་ཡས་ཀྱི་ཆེད་དུ་ཡིན་པ་ལ་དེ་མ་བྱས་པ་བྱས། མི་དཔེ་སྡུག་ཅག་ཡོང་ཡ། ལུང་པ་ལ་བཀྲ་མ་ཤིས་པ་ཡོང་ཡ། དེ་འདྲས་ཀྱི་ཆེད་དུ་ལྟོ་སྤྱོད་བྱས་ན་ལྟོ་སྤྱོད་ལོག་པ་ཟེར་མཁན་དེ་རེད་བ། བྱས་ཙང་འོ་དེ་དཔེ་ལ་ཐོན་ནས་ང་ཚོ་གི་ཆོས་ཚང་མ་བདག་འཛིན་འདུལ་ཡས་ཡིན་པ་ལ་བདག་འཛིན་འདུལ་བའི་ཆེད་དུ་མ་ཡིན་པ་བྱས། ཆོས་བྱེད་ཚད་ཚང་མ་བདག་འཛིན་ཡར་འཕེལ་རྒྱས་འགྲོ་ཡ་ལ་ཕྱིན་པ་ཡིན་ན་ལྟོ་སྤྱོད་ལོག་པ་བྱས་པ་ནང་བཞིན་རེད། འདི་དཔེ་དགོས་རེད། ལྟོ་སྤྱོད་ལོག་པ་དང་འདྲ་བས། བསམ་སྦྱོར་ངན་པ་སྤོང་བའོ། ག་ས་ཡིན་པས་དེ་འདྲ་བའི་ལྟོ་ལོག་མི་བྱ། ལྟོ་ལོག་ཟེར་ད་ཧ་གོ་སོང་། ལྟོ་སྤྱོད་ལོག་པ། ལྟོ་སྤྱོད་ལོག་པ། ཞབས་རིམ་ལ་སོགས་པ་བྱེད་སྟངས་ཕྱིན་ཅི་ལོག་པ་དེ་འདྲས་མི་བྱ། མི་བྱ་བའོ། 17་པ། ལྷ་བདུད་དུ་མི་དབབ། ལྷ་བདུད་དུ་མི་དབབ་ཟེར་ན་ག་རེ་ཟེར་དགོས་རེད། ཞེས་པ། འཇིག་རྟེན་ན་ཕན་པར་བྱེད་མཁན་ཕན་བྱེད་ལྷ་ཡིས་རང་ལ་གནོད་པ་བྱས་ན་ལྷ་བདུད་དུ་བབས་འདུག་ཟེར། དཔེར་ན་ང་རང་ཚོར་ལྷ་ཕབ་མཁན་ཅིག་ཨ་ནི་སྐད་བཏང་། ད་ང་རང་ཚོ་ལ་ཡང་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཨ་ནི་དེ་ལ་ལྷ་ཕབ་ག་བྱས། ཕ་གི་ལ་ལྷ་མ་ཕབ་པ་བྱས་གདོན་འདྲེ་མར་འཛུལ་ནས་དེ་ནས་གནོད་པ་སྐྱེལ་སོང་ན། འོ་ད་ཡིན་ན་ལྷ་བདུད་དུ་བབས་ཤག་ཟེར་གྱི་རེད་བ། ད་རེད་བ། གཞན་ཡང་ལྷ་ཁོ་རང་ཕེབས་ནས་ཡང་གནོད་པ་སྐྱེལ་ན་ད་ལྷ་དེ་ལྷ་ཡིན་པའི་སྐད་ཆ་རེད་དེ་བདུད་ནང་བཞིན་གནོད་ཀྱི་འདུག་ལབ་ཀྱི་རེད་བ། འོ་དེ་ལ་ལྷ་བདུད་དུ་བབས་པ་ཟེར་གྱི་རེད། འོ་དེ་འདྲས་མ་བྱེད་ཟེར་ཡ་དེ་ལ་ལྷ་བདུད་དུ་མི་བབས། རང་ལ་གནོད་པ་བྱས་ན་ལྷ་བདུད་དུ་བབས་འདུག་ཟེར་བ་ལྟར་ད་དོན་ལ་སྦྱར་ན་འདི་རེད། བློ་སྦྱོང་ཉམས་ལེན་དེ་བདག་འཛིན་དང་གཅེས་འཛིན་སོགས་ཉོན་མོངས་ཀྱི་གཉེན་པོ་དང་རང་རྒྱུད་འདུལ་ཐབས་སུ་འགྲོ་དགོས་པ་ལ་དེ་མ་སོང་བར་གྲོགས་སུ་སོང་བ་བྱུང་ན་ལྷ་བདུད་དུ་བབས་པ་དང་འདྲ་བས་དེ་འདྲ་མི་བྱའོ། བྱས་ཙང་ད་ལྟ་འདི་ཚོ་མཛོ་ཁལ་གླང་ལ་མི་སྤྱོད་ཟེར་དང་ལྟོ་ལོག་མི་བྱ་ཟེར་ལྷ་བདུད་དུ་མི་ཟེར་འདི་ཚོ་དཔེ་དང་སྦྱར་ནས་གསུང་གི་འདུག་བ། ད་དེ་ནས་18། སྐྱིད་ཀྱི་ཡན་ལག་སྐྱིད་ཀྱི་ཡན་ལག་ཏུ་སྡུག་མ་ཚོལ། དེ་ཚོ་འཕྲད་དེ་དཔེ་མ་སྲིད་ཀྱི་བསླབ་བྱ་ཡག་པོ་རེད་འདུག་བ། སོ་སོ་སྐྱིད་པོ་ཡོང་ཡག་ལ་གཞན་ལ་ཡ་སྡུག་པོ་སྤྲད་དེ་འདྲས་མ་བྱེད་ལབ་ཀྱི་ཡོད་རེད། ག་འདྲས་ཡག་པོ་འདུག་ད་དེ་འདུག་བ། ཞེས་པ། རང་བདེ་ཞིང་སྐྱིད་པའི་དོན་དུ་གཞན་སྡུག་བསྔལ་བར་འདོད་པ་དང་སྡུག་བསྔལ་བར་བྱེད་པ་དེ་འདྲ་སྤངས་པའོ། སྐྱིད་ཀྱི་ལན་དུ་སྡུག་ཚོལ་བའི་དཔེ་བཀོད་ན། སོ་སོ་སྐྱིད་པོ་ཡོན་བདག་ལ་ཡོང་བའི་ཆེད་དུ་གཞན་ལ་གནོད་པ་སྐྱེལ་གྱི་དཔེ་བཀོད་ན། དཔེར་ན། རང་གི་གཉེན་ཉེ་དུ་དང་གྲོགས་མཆེད་རྣམས་ཤི་ནས་དེ་དག་གི་ནོར་ལོངས་སྤྱོད་རྣམས་རང་ལ་བྱུང་ན་བསམ་པ་དང་། དགྲ་ཤི་ན་རང་ལ་གནོད་མཁན་མེད་པས་དེ་ལྟར་བྱུང་ན་བསམ་པ། གཞན་ཤི་ན་རང་ལ་བསོད་ནམས་འོང་བསམ་ནས་གཞན་ལ་དུག་སྟེར་བ་ལྟ་བུ་དེ་འདྲས་ཡོད་རེད་ཟེར་འདུག་བ། དེ་འབྲུག་དང་དེ་འདྲས་ལ་དེ་འདྲས་དུག་སྤྲད་དེ་འདྲས་ཡོད་རེད་ཟེར་འདུག་བ། དུག་སུ་ལ་མང་ང་སྤྲད་ཐུབ་ནས་བསད་ཐུབ་ན་ད་དུང་དབང་ཐང་ཡོད་པ་དེ་བསད་ཐུབ་ན་སོ་སོ་བསོད་ནམས་འབར་གྱི་རེད་ལབ་ནས་ཨེ་འདྲས་བྱེད་ཀྱི་འདུག་བ། འོ་ད་དེ་རེད། འོང་བསམ་ནས་གཞན་ལ་དུག་སྟེར་བ་ལྟ་བུ་ཡིན་པས་དེ་འདྲ་ནམ་ཡང་མི་བྱེད་པར་སྤང་དགོས་པ་ཡིན་ནོ། དེ་འགྲིག་སོང་ཡ། དེ་ཡན་ཆད་ཀྱི་དམ་ཚིག་སྐོར་ཚར་སོང་།